ད་དེ་རིང་ང་ཚོ་སྡེབ་སྦྱོར་འཛིན་གྲྭ་ནས་ཚོགས་ཐེངས་གསུམ་པ། ཚོགས་ཐེངས་བྱེད་འགྲོ་ར། ཚོགས་ཐེངས་གསུམ་པ་དེ་བྱེད། ད་དེ་ཡིན་དུས་ཚོགས་ཐེངས་དང་པོ་དང་གཉིས་པ་གཉིས་ལ་སྦྱང་ཡ་དེ་དྲན་པ་ཅིག་གསོ་བ་བྱས་ན། དང་པོ་དེ་ལ་ང་ཚོ་རིག་གནས་10་ངོ་སྤྲོད་བྱས་ཡིན་པ། རིག་གནས་10་དེ་ངོ་སྤྲོད་དེ་གལ་ཆེན་པོ་ཡིན་ས་རེད། ཨ་ནི་རིག་གནས་10་གི་ངོ་སྤྲོད་དེ་བྱས་ཡོད་རེད། ཨ་ནི་དེའི་གཞུག་གུ་དེ་ལ་ད་རིག་གནས་10་གི་ནང་ཚན་དུ་བརྗོད་པའི་སྡེབ་སྦྱོར། ཨ་ནི་སྡེབ་སྦྱོར་ཟེར་ན་དོན་དག་ག་རེ་ཟེར་གི་རེད། དེ་འདྲ་བའི་སྡེབ་སྦྱོར་དེ་ལ་བསྟན་བཅོས་བྱས་པའི་ཚིགས་བཅད་དང་རྐྱང་པ་དང་ནི་སྤེལ་བ་གསུམ་བྱས་ནས་ས་སྐྱ་པཎྜི་ཏ་གིས་གསུངས་པ་ནང་བཞིན་བྱས་ནས། དེ་ལ་ཡང་སྡེ་ཚན་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན། ཚིགས་བཅད་ཀྱི་སྡེབ་སྦྱོར་གཅིག་ཚིག་ལྷུག་གི་སྡེབ་སྦྱོར་གཅིག་རྐྱང་པའི་མ་རེད། སྤེལ་མ་གི་སྡེ་ཚན་གཅིག་བྱས་ནས། འོ་དེ་འདྲ་བྱས་ནས་སྡེ་ཚན་མི་འདྲ་བ་གསུམ་ཡོད་པ་བྱས། དེ་འདྲ་བའི་ཚིགས་བཅད་དེ་ལ་ཡང་དབྱེ་བ་ཕྱེ་བ་ཡིན་ན། གྲོལ་བ་ཟེར་ཡག་གི་སྡེ་ཚན་གཅིག་ཨ་ནི་ག་ཟེར་དགོས་རེད། རིགས་ཟེར་ཡག་གི་སྡེ་ཚན་གཅིག་ཨ་ནི་ག་ཟེར་དགོས་རེད། མཛོད་ཟེར་ཡག་གི་སྡེ་ཚན་གཅིག་འདུས་པ་ཟེར་ཡག་གི་སྡེ་ཚན་གཅིག་བྱས་ནས་དེ་གས་དེ་ཁ་སང་ང་ཚོ་སྦྱངས་ཚར་རེད། ད་དེ་རིང་ང་ཚོ་ཨ་ནི་ད་ངོ་སྤྲོད་བྱེད་ཡ་དེ་ག་རེ་རེད་ཟེར་ན། ད་ཚིགས་བཅད་ཀྱི་སྡེབ་སྦྱོར་གྱི་རྨང་གཞི་ནས་འགོ་ཚུགས་ཀྱིན་འགྲོ་དགོས་པ་རེད། རྨང་གཞི་འགོ་ཚུགས་ཡ་དེ་དཔེ་གལ་ཆེན་པོ་ཡིན་པ་ཡིན་དུས། ད་ཚིགས་བཅད་ཀྱི་སྡེབ་སྦྱོར་གྱི་ནང་ལོགས་ནས་རྨང་གཞི་དེ་ག་འདྲས་ཅིག་ཡོད་རེད་ཟེར་ན། ཁ་སང་ངས་ཁྱུག་ཙམ་ཅིག་ཞུས་ཡོད་རེད། ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་བརྩམས་བཞག་པའི་སྡེབ་སྦྱོར་སྣ་ཚོགས་མེ་ཏོག་ཆུན་པོ་ཟེར་ཡག་གི་དེབ་འདིའི་ནང་ལོགས་ལ། ཨ་ནི་ཚིགས་བཅད་ཀྱི་སྡེབ་སྦྱོར་པང་བསྒྲིགས་ནས་རེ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 ་སྦྱང་སྟངས་ཡོད་རེད་བ། དེའི་ནང་ལོགས་ནས་དེའི་ནང་ལོགས་ལ་ཚེག་བར་གཅིག་ཅན། ཚེག་བར་གཅིག་ཅན་གྱི་མིང་མང་པོ་ཡོད་རེད་བ། དཔེར་ན་ས། ཆུ། མེ། རླུང་། དེ་གནམ་ཟེར་ཡ་འདྲ་བོ་དེ་ཚོ་ཚང་མ་ཚེག་བར་གཅིག་རེད་དོ། ང་། ཁྱོད། ཁོ། མོ་ཟེར་ཡ་འདྲ་བོ། ཆོས་ཟེར་ཡ་འདྲ་བོ་རེད་བ། ཤིང་ཟེར་ཡ་འདྲ་བོ། ཨ་ནི་ཐང་ཟེར་ཡ་འདྲ་བོ་རེད་བ་ཡ། ཆུ་ཟེར་ཡ་འདྲ་བོ། མཚོ་ཟེར་ཡ་འདྲ་བོ། དེ་ཚོ་ཚེག་བར་གཅིག་ཅན་གྱི་རྩོམ་རེད་བ། དེ་གས་དེ་བེད་སྤྱོད་བཏང་པའི་ཐོག་ནས་བེད་སྤྱོད་སྦྱང་ཡ་དེ་སྡེབ་སྦྱོར་དེ་ལ་ཡ་ཚེག་བར་གཅིག་ཅན་གྱི་སྡེབ་སྦྱོར། ད་ལྟ་ཁ་སང་ང་ཚོ་ཕྱིན་སོང་། བློ། ཕྱོགས། སྤེལ། དབྱངས་ལ་སོགས་དེ་བྱས། ད་ཚེག་བར་གཉིས་ཅན་གྱི་སྡེབ་སྦྱོར་གྱི་ནང་ལོགས་ལ་ཁ་སང་ང་ཚོ་འགྲོ་སོང་། དབྱངས་ཅན། ཁྱོད་དྲུག་སྤོབས་པ། བརྟན་ཐོབ་ལ་འགྲོ་སོང་། དེ་འདྲ་བོ་དེ་ལ་ང་ཚོ་དཔེར་ན་ཆ་བཞག་གི་ཡིན་ན། ཕ་མ། དགེ་རྒན། སློབ་ཕྲུག་གྲོགས་པོ་ཟེར་དེ་ཚོ་ཚེག་བར་གཉིས་རེད་དོ། འོ་དེ་འདྲའི་རྐྱང་རྐྱང་གི་རྩོམ་གཅིག་བྱས། ད་ང་ཚོ་འགོ་བཙུགས་ས་དེ་ག་བ་ནས་འགོ་བཙུགས་ཡ་རེད་ཟེར་ལབ་པ་ཡིན་ན། ཚེག་བར་གསུམ་པ་ནས་ཡང་འགོ་བཙུགས་ཡ་རེད་བ། ཨོ་ཁེ། ཚེག་བར་གསུམ་པ་ནས་འགོ་བཙུགས་ན་ཨ་ནི་ཏག་ཏག་ཡོད་རེད་བསམ། ད་ང་ཚོ་རེ་བ་འདྲ་པོ་དེ་ཚེག་བར་གསུམ་པ་ནས་ཡང་རྒྱག་ཡ་ཡིན་རེད་བ། ད་དེ་འདྲ་བའི་ཚེག་བར་གསུམ་པ་ནས་ཡང་རྩོམ་བྲིས་ཡ་བྱས་པ་ཡིན་ན། ད་ང་ཚོ་བྲིས་ཀྱིན་བྲིས་ཀྱིན་བྱས་པ་ད་མང་པོ་དཔེ་བྲིས་ཡ་ཡོད་རེད། ད་ཚེག་བར་གསུམ་པ་ནས་མར་འགྲོ་ཡ་ཡིན་ན། ཕལ་ཆེར་དེ་མར་ཅིག་བསུབས་ནས། ཨ་ནི་ཚིགས་བཅད་ཀྱི་སྡེབ་སྦྱོར་ཚེག་བར་གསུམ་པ་ཅན། ད་འདུག་སེ་བྲིས། ཚིགས་བཅད་ཀྱི་སྡེབ་སྦྱོར་ཚེག་བར་གསུམ་པ་ཅན། ཚ་འདྲ་པ་ཚེག་ག་ཚེག་འོ་ཡ། ཚིགས་བཅད་ཀྱི་སྡེབ་སྦྱོར་ཚེག་བར་གསུམ་པ་ཅན། ད་འདི་ཚེག་བར་གསུམ་པ་ཅན་ནས་བཟུང་སྟེ་འགོ་ཚུགས་བྱས་ནས་འགྲོ་དགོས་པ་ཡིན་དུས། ད་ཚེག་བར་གསུམ་པ་ཅན་དེ་སྦྱང་དགོས་ཡག་གི་རྒྱུ་མཚན་དེ་དང་པོ་ཁྱེད་ཀྱིས་མཁྱེན་དགོས་རེད། ང་ཚོ་མང་པོ་ཞེ་པོ་ཅིག་གིས་ཚེག་བར་དྲུག་པ་ནས་འགོ་བཙུགས་ནས་སྦྱང་འགྲོ་གི་འདུག་དེ་ཏོག་ཙམ་ནོར་འཁྲུལ་ཡོད་རེད། ཚེག་བར་གསུམ་པ་ནས་མ་སྦྱངས་པ་ཡིན་ན་ག་རེ་ཡོད་རེད་ལབ་ན། ཚེག་བར་གསུམ་པ་དེ་ག་དུས་ཡིན་ན་ཡང་ཡ་གི་འབྲི་སྟངས་དེ་རེད་ཡ། ཡང་མིན་ན་མགོ་ལ་ཡ་སླེབས་ཀྱི་རེད། མགོ་ལ་ཡ་སླེབས་ཟེར་ན་དཔེར་ན་ཆ་བཞག་གི་ཡིན་ན། ཤར་གངས་རི་དཀར་པོའི་རྩེ་མོ་ན། སྤྲིན་དཀར་པོ་གནམ་ལ་སྙེགས་འདྲ་བ། དེ་མཐོང་བའི་མོད་ལ་བླ་མ་དྲན། དྲིན་བསམ་ཞིང་བསམ་ཞིང་དད་པ་སྐྱེས་ལབ་དུས་ཙམ་པ་ལ། དང་པོ་དེ་ལ་སྟོང་པ་བཞག་གི་འདུག་བ། ཤར་གངས་རི་དཀར་པོའི་རྩེ་མོ་ན། དང་པོ་དང་ཐ་མ་གཉིས་ལ་བཞག་གི་འདུག་བ། དེ་གས་ཀྱི་རྣམ་གཞག་དེ་ཡག་པོ་ཅིག་ཤེས་ཡ་དེ་ལ་ཚེག་བར་གསུམ་པ་དེ་ཡག་པོ་ཅིག་སྦྱངས་མེད་ན་ཡོང་གི་ཡོད་མ་རེད། ཡང་ཚེག་བར་གསུམ་པ་དེ་ཐ་མ་ལ་སླེབས་ཡ་ཡོད་རེད་བ། ད་དཔེར་ན་ཆ་བཞག་གི་ཡིན་ན། ཨ་ནི་འབྲས་སྤུངས་གདན་ས་ན། ཨ་ནི་ཚུལ་ལྡན་དགེ་སློང་མང་འདྲ་བོ་ཅིག་ལབ་པ་ཡིན་ན། ཨ་ནི་ཐ་མ་དེ་ལ་མཚམས་བཞག་གི་འདུག་བ། ཐ་མ་དེ་ལ་མཚམས་བཞག་ཡ་དེ་ལ་ཡང་གསུམ་པ་དེ་ཡག་པོ་ཅིག་ཤེས་མེད་ན་ཨ་ནི་བཞག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཚེག་བར་གསུམ་པ་སྦྱང་ཡ་དེ་དཔེ་གལ་ཆེན་པོ་རེད། མང་པོ་ཞེ་པོ་ཅིག་གིས་ཚེག་བར་གསུམ་པ་དེ་ལ་ལྷོད་ཡངས་ཤོར་གྱི་འདུག་བ། ང་ཚོ་ནམ་རྒྱུན་ལས་ཀ་ག་རེ་བྱས་པ་ཡིན་ནའི་ལྷོད་ཡངས་ཡག་པོ་མ་བྱུང་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཐུག་བསྡད་ཡོད་རེད་ཟེར་ན། རྨང་གཞི་དེ་ཡག་པོ་མ་སྦྱངས་ཙང་ཆགས་བསྡད་ཡོད་རེད། ཚེག་བར་གསུམ་པ་རེད་ཡ། ལས་སླ་པོ་རེད། གསུམ་ཆེ་བ་རེད་འདུག་ཨ་ནི་དེ་ད་སྦྱང་དགོས་ཡ་ཡོད་མ་རེད་བསམ་གྱི་ཡོད་རེད། དེ་མ་སྦྱངས་པ་ཡིན་ཙང་ཨ་ནི་ཚིགས་བཅད་ཀྱི་སྡེབ་སྦྱོར་ཡག་པོ་བྲིས་མ་ཐུབ་མཁན་ཆགས་རེད། ང་ཚོ་མང་ཆེ་ཤོས་དེང་སང་ལྟ་དང་བོད་ཡིག་ཡག་པོ་ཀློག་མ་ཤེས་མཁན་མང་ཆེ་ཤོས་དེ་ག་རེ་བྱས་ནས་སྐྱོན་འཕྲད་བསྡད་ཡོད་རེད་ཟེར་ན། ཆུང་ཆུང་སྐབས་ལ་སྦྱོར་ཀློག་ཡག་པོ་རྒྱག་ཡོད་མ་རེད། སྦྱོར་ཀློག་རྒྱག་ཡ་དེ་ད་ལས་སླ་པོ་ཞེ་པོ་རེད་ཤག་ང་ཤེས་སོང་ལབ་ནས་ལམ་སང་བཞག་བཞག་དགོས་རེད། འདི་ལ་སྦྱོང་བརྡར་དེ་ཡག་པོ་མེད་པ་ཡིན་ན་རྗེས་མ་ཆེན་པོ་ཆགས་ན་ཡང་ཀློག་མ་ཤེས་མཁན་ཆགས་ཀྱི་རེད། དེ་ནང་བཞིན་ཚིགས་བཅད་ཀྱི་སྡེབ་སྦྱོར་ལ་ད་ག་རང་ཆགས་ཡོད་པ་ཡིན་དུས་ཚེག་བར་གསུམ་པ་ཅན་དེ་ཞིབ་ཚགས་པོ་སྦྱང་དགོས་རེད། དཔེར་བརྗོད་ཕལ་ཆེར་40 50་བྲིས་བཞག་དགོས་རེད། དེ་འདྲ་ཡིན་དུས་དེ་འདྲའི་ཚན་པ་གསུམ་པ་གཅིག་དེ་ལ་རིགས་གཉིས་ཡོད་རེད། རིགས་དང་པོ་དེ་ག་རེ་རེད་ཟེར་ལབ་དུས། ཨ་ནི་ག་རེ་ཡོད་ཟེར་དུས་ཙམ་པ་ལ་ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཟེར་དེ་ཡོད། འོ་ཡ། དང་པོ་དེ་གི་མིང་ལ་ག་རེ་ཟེར་དགོས་རེད་ཟེར་ན་ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཟེར། དེ་ལས་ལྷག་ཡོད་རེད། དང་པོ་དེ་སྦྱང་གི་ཡིན། དེའི་གཞུག་གུ་དེ་ལ་ཚན་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ཟེར་ཡོད་ཆོག་ངལ་གསོ་ཐོབ་ཟེར་ན་ཨ་འདྲས་ལབ་དགོས་རེད། ད་དཔེར་ན་ཆ་བཞག་གི་ཡིན་ན་རེད་བ། ངས་ཕུལ་ཡ། ལ་དྭགས་ཀྱི། ལ་དྭགས་ཀྱི། ལབ་དུས་ཙམ་པ་ལ། ལ་དྭགས་ཀྱི་ལབ་རེད་པས། ལ་དྭགས་ཀྱི་ལབ་རེད། ལ་དྭགས་ཀྱི་ལབ་རེད་བ། མ་གཏོགས་ལ་དྭགས་ཀྱི་རེད་བ། བོད་མོ་འགའ་ཨ་འདྲས་ལབ་མ་རེད་བ། ལ་དྭགས་ཀྱི་བུ་མོ་འགའ། ཟབ་སྦྱོང་ལ། འདིར་ཁ་སོ་རེད། ཨ་ནི་འབྲས་སྤུངས་ལ། དུ་སི་ལ་ཡོད་མ་གཏོགས་འབྲས་སྤུངས་ལ་རུ་ལབ་མ་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དང་པོ་དེ་ག་རེ་རེད་ཟེར་ན་ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཟེར། དགེ་རྒན་གྱིས་མ་གཏོགས་དགེ་རྒན་གྱིས་འགྲོ་ལབ་མ་རེད་བ། དགེ་རྒན་གྱིས་བཀའ་སློབ་དེ་སེམས་གཏིང་ལ་ཉར་ཡོད་དོ། ལབ་ར། འོ་དེ་གས་དེ་ལ་ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཟེར། ད་ཚན་པ་གསུམ་པ་ཅན་དང་པོ་ལ་ངལ་གསོ་ཐོབ་པ་ལབ་ན་ག་འདྲས་བརྗོད་རེད་ཟེར་ལབ་ན། སེམས་ཤོར་ས་ཁྱོད་ཡིན་ཡང་ཟེར་ལབ་ན། སེམས་ཤོར་ས་ལབ་ཀྱི་རེད་མ་གཏོགས་སེམས་ཤོར་ས་འགྲོ་ལབ་མ་རེད། འོ་དེ་ཡིན་ཙང་དེ་ལ་ཚན་པ་གསུམ་པ་ཅན་ཡིན་པ་ཅིག་ལ་ངལ་གསོ་དེ་སི་ཊོབ་དེ་པོ་ཛི་དེ་ག་པར་བྱེད་ཀྱི་འདུག་དང་པོ་ལ་བྱེད་ཀྱི་འདུག་འོ་དེ་འདྲས་ཅིག་ལ་རིགས་གཉིས་ཡོད་རེད་ད། རིགས་གཉིས་ཡོད་པའི་ནང་ལོགས་ནས་དེ་རིང་ད་ལྟ་ང་ཚོ་དང་པོ་དེ་སྦྱང་། དེ་རྗེས་ལ་གཉིས་པ་དེ་སྦྱང་རོ། ཨོ་ཁེ། ད་ཚན་པ་གསུམ་པ་ཅན་ཨ་ནི་ཐ་མ་ལ་ངལ་གསོ་ཐོབ་པ་ཟེར་ཡོད་ར། ད་འདི་ལ་ངས་དཔེར་བརྗོད་ཁ་ཤས་ཤིག་བྲིས་དགོས་རོ། འདི་ཁྱེད་རང་ཚོ་མར་ཞུ་ཡ་རོ། ཨོ་ཡ། ད་འདི་རེད་དོ། རྗེས་ལ་བྲིས་ཆོག་ར། རྗེས་ལ་མ་ཁྱེད་ཚོ་དུས་ཚོད་ཚགས། ལགས་སོ། ད་འདི་ལྟ་ད། ཚིགས་བཅད་ཀྱི་སྡེབ་སྦྱོར་ཚན་པ་གསུམ་པ་ཅན། དེ་ལ་རིགས་གཉིས། རིགས་དང་པོ་དེ་ག་རེ་རེད་ཟེར་ན། རེད་དོ། ཚན་པ་གསུམ་པ་ཅན་ཡིན་པ་ལ། ངལ་གསོ་དེ་ག་པ་ལ་རྒྱག་དགོས་རེད་ཟེར་ན། ཚིགས་བཅད་དེ་གི་ཐ་མ་ཐ་མ་དེ་ལ་ངལ་གསོ་རྒྱག་པ། ངལ་གསོ་རྒྱག་ཟེར་དུས་པོ་ཛི་བྲིས་ཡ་དེ་རེད། ངལ་གསོ་རྒྱག་ཡ་གི་ངལ་གསོ་ཐོབ་པ་གི་རིགས་དེ་རེད། ད་དེ་ལ་དཔེ་མཚོན་འདྲ་པོ་ཅིག་བཤད་པ་ཡིན་ན། ད་ལྟ་ད་ང་ཚོ་ལྟ་དང་། ལ་དྭགས་ཀྱི་བུ་མོ་འགའ་ལྷོ་ཕྱོགས་སུ་ཟབ་སྦྱོང་ཕེབས། འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་ཚན་པ་གསུམ་པ་ཡིན་པ་ཧ་གོ་འདུག་ཨ། གཅིག་གཉིས་གསུམ་ཡོད་པ། ངལ་གསོ་དེ་ག་པ་ལ་རྒྱག་གི་ཡོད་རེད་ཟེར་ན། ལ་དྭགས་ཀྱི་ལབ་དགོས་པ་མ་རེད། ལ་དྭགས་མཉམ་དུ་ཀློག་ལ་དྭགས་ཀྱི་བུ་མོ་འགའ་ལྷོ་ཕྱོགས་སུ་ཟབ་སྦྱོང་ཕེབས་ཟེར་ནས་ལབ་དུས་ཙམ་པ་ལ་ཚན་པ་གསུམ་པ་ཅིག་ཡིན་པ་ཅིག་ལ་ཐ་མ་ལ་ངལ་གསོ་རྒྱག་གི་ཡོད་རེད། འོ་འདི་གི་རྩོམ་དེ་ཡག་པོ་ཅིག་ཤེས་སོང་ན། འདི་གསུམ་བཞི་སྦྱར་བཞག་ན། ད་ལྟོས་ཨ། ངས་དཔེ་མཚོན་ཅིག་ལབ་ག་ད་ཚན་པ་དྲུག་པ་ཅན་བྲིས་ཡས་ལས་སླ་པོ་ཞེ་པོ་ཡོད་རེད། ཚན་པ་དྲུག་པ་ཅན་གསུམ་པ་དང་ཐ་མ་ལ་ངལ་གསོ་ཐོབ་པ་ཟེར་མཁན་དེ་བྲིས་དགོས་ན་ག་རེ་བྱེད་ཡ་རེད་ཟེར་ན། འདི་ཕར་སྦྱར་བཞག་ཡ་རེད། ས་པ་ནང་བཞིན་རེད་དེ། ལ་དྭགས་ཀྱི་བུ་མོ་འགའ་ལྷོ་ཕྱོགས་སུ་ཟབ་སྦྱོང་ཕེབས་ལབ་ནས་ཕར་སྦྱར་བཞག་ན་ཁོ་ཚན་པ་ག་ཚོད་ཆགས་འགྲོ་རེད། དྲུག་ཆགས་འགྲོ་རེད། དྲུག་པ་ཅན་བཟོ་ཡ་ལས་སླ་པོ་རེད། གསུམ་པ་ཅན་ཡག་པོ་ཤེས་ན་དྲུག་པ་ཅན་བཟོ་ཡ་ལས་སླ་པོ་རེད། བཞི་པ་ཅན་ཡག་པོ་ཅིག་ཤེས་ན་བརྒྱད་པ་ཅན་བཟོ་ཡ་ལས་སླ་པོ་ཡོད་རེད། དང་པོ་ནས་ལམ་སང་བརྒྱད་པ་ཅན་ལ་མཆོངས་འགྲོ་ན་ཨ་ནི་ཡོང་གི་མ་རེད། ང་ཚོ་སེན་ཊེན་སི་བཟོས་ན་སེན་ཊེན་སི་དང་པོ་ཐུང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 ་བཟོས་ར། ཨ་ནི་མར་སྦྱར་བཞག་ན་ཨ་ནི་སེན་ཊེན་སི་སྙིང་རྗེ་མོ་ཆགས་ཀྱི་འདུག་འོ་དེ་ནང་བཞིན་དེ་དྲུག་པ་ཅན་བཟོ་ཡ་ལས་སླ་པོ་འདུག་ད་ཧ་གོ་འདུག་བུ་མོ་ཟེར་ཟེར་བ་འདི། འདི་ལ་ཤད་དེ་ཕར་བཀོག་བཞག་ན་ལ་དྭགས་ཀྱི་བུ་མོ་འགའ་ལྷོ་ཕྱོགས་སུ་ཟབ་སྦྱོང་ཕེབས། མཉམ་དུ་ཕར་སྦྱར་བཞག་ན་ཚན་པ་དྲུག་པ་ཅན་རེད་ཚར། ཚན་པ་དྲུག་པ་ཅན་ལས་སླ་པོ་རེད། ཨ་ནི་དགུ་པ་ཅན་བཟོ་ཡ་ལས་སླ་པོ་རེད། 12་ཅན་བཟོ་ཡ་ལས་སླ་པོ་ཆགས་འདུག་འོ་དེ་རེད། དེ་འདྲ་ཡིན་ཙང་ད་དེའི་ཕལ་ཆེར་ཚིག་དེ་ཚོ་ནི་ལས་སླ་པོ་རྐྱང་རྐྱང་རེད། དོན་དག་ཧ་མ་གོ་ཡ་མི་འདུག་ག་ལ་དྭགས་ཀྱི་བུ་མོ་འགའ་ལྷོ་ཕྱོགས་སུ་ཟབ་སྦྱོང་ཕེབས། ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ། འདི་སྔས་མ་སྔས་མ་ངས་བསླབ་བསྡད་དུས་སྤུ་གུ་གཅིག་གིས་བྲིས། ངོ་མཚར་ཅིག་ཡོད་རེད་ཁོ་ཡིས། ཚན་པ་གསུམ་པ་ཅན་ང་འདི་ཡག་པོ་མཐོང་སོང་། སྤུ་གུ་ཆུང་ཆུང་ལ་བསླབ་ཡ་ལ། དཔེར་ན་ང་ཡི་སེམས་ཁྱོད་ལ་ཤོར། ཁྱོད་ཀྱི་ཡིད་ཁོ་ལ་ཤོར། དེ་ཡང་ད་ག་རང་ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཆགས་ཀྱི་འདུག་ང་ཡི་སེམས་པ་འདི་ཁྱེད་ལ་ཤོར་སོང་། ཁྱེད་རང་གི་སེམས་པ་དེ་ཚུར་མ་ཤོར་བྱས་ནས་གཞན་པ་ཅིག་ལ་ཤོར་བཞག་ང་ཡི་སེམས་ཁྱོད་ལ་ཤོར། ཁྱོད་ཀྱི་ཡིད་ཁོ་ལ་ཤོར། འོ་དེ་ཚོ་ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ། ད་ག་ནང་བཞིན་གྱི་ད་འདི་ལ་བརྗོད་གཞི་འདྲ་མི་འདྲ་ལ་བཞག་ཡོད་རེད་ད། ད་དཔེར་ན་ཆ་བཞག་གི་ཡིན་ན་ཕ་ཡུལ་དེ་རྒྱང་དུ་ལུས། མི་ཡུལ་ན་མི་ཚེ་རྫོགས། ང་ཚོ་བོད་པ་ཚོ་ད་ག་རང་རེད་བ། ཕ་ཡུལ་དེ་རྒྱང་རིང་པོ། རྒྱང་ཟེར་ན་ཧ་གོ་རེད་བ། ཐག་རིང་པོ་ལ་རྒྱང་། རྒྱང་དུ་ལུས། མི་ཡུལ་ན་མི་ཚེ་རྫོགས། ཚན་པ་གསུམ་པ་ཅིག་ཐ་མ་ལ་ངལ་གསོ་ཐོབ་པ། ད་ང་ཚོ་འབྲས་སྤུངས་འདྲ་པོ་ཅིག་ད་ལྟ་ཡོད་ས་འབྲས་སྤུངས་རེད་པ། འབྲས་སྤུངས་ཀྱི་གདན་ས་ན། ཚུལ་ལྡན་གྱི་དགེ་འདུན་མང་། ཚུལ་ལྡན་ཟེར་དེ་ཧ་གོ་དང་། ཚུལ་ཁྲིམས་དང་ལྡན་པའི་ར། དེ་དག་ཧ་གོ་རེད། ཚུལ་ཁྲིམས་དང་ལྡན་པ། འོ་དེ་ལ་ཚུལ་ལྡན་གྱི་དགེ་འདུན་མང་། འོ་དེ་གས་དེ་ཚན་པ་གསུམ་པ་ཅིག་ཐ་མ་ལ་ངལ་གསོ་ཐོབ་པ་ཆགས་འདུག་དེ་རེད། ད་ནང་བཞིན་གྱི་ཚུལ་ཁྲིམས་ཀྱི་དྲི་བསུང་གིས་སྐལ་ལྡན་གྱི་དང་བ་འདྲེན། དགེ་འདུན་པ་གི་དེ་ཚོ་གི་ལ་ཚུལ་ཁྲིམས་ཡག་པོ་སྲུང་བའི་ཚུལ་ཁྲིམས་ཀྱི་དྲི་མ་བཟང་པོ་དེ་གིས་སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ཀྱི་དང་བ་འདྲེན་གྱི་ཡོད་རེད། ཚུལ་ཁྲིམས་ཀྱི་འབྲེལ་སྒྲ་དང་། ཚུལ་ཁྲིམས་ཀྱི་དྲི་བསུང་གི་བྱེད་སྒྲ། ཨ་ནི་སྐལ་ལྡན་གྱི་དང་བ་འདྲེན། རེད་བ། འོ་དེ་བྱས། ཨ་ནི་ད་ནང་བཞིན་ཐ་མ་དེ། བྱམས་ལྡན་གྱི་དགེ་རྒན་རྣམས། བདག་ཅག་ལ་བཀའ་དྲིན་ཆེ། དེ་ཚོ་ཚང་མ་ད་ག་རང་རེད་དོ། ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་དེ་ཆགས་ཡོད་རེད། དེ་བྲིས་ཡ་དེ། དང་པོ་ལས་སླ་མདོག་ཁ་པོ་ཡོད་རེད། ཡིན་ནའི་སྙན་པོ་སྙན་པོ་བྲིས་ཡ་ལ་ཏོག་ཙམ་དཀའ་ལས་ཁག་པོ་ཆགས་རེད། ཡིན་ནའི་འདི་ང་ཚོ་ཚེ་ཨ་ནི་དེ་འདྲའི་འདྲ་བོ་ཚར་མང་པོ་བྲིས་དགོས་རེད། ངས་དེ་རིང་ད་འདི་ལ་ད་དྲུག་བྲིས་འདུག་ད་ཡང་བསྐྱར་ཅིག་བྲིས་དགོས་རེད། ད་ཡང་བསྐྱར་དེ་ངས་ག་རེ་བྱེད་ཡོང་གི་ཡིན་ཟེར་ན། ད་ང་ཚོ་སྦྱོང་བརྡར་བྱེད་ཀྱི་ད། སྦྱོང་བརྡར་དེ་ག་འདྲས་བྱེད་ཀྱི་རེད་ཟེར་ན། ངས་གིས་བྲིས་ཡོང་གི་རེད། ཁྱེད་རང་ཚོ་གིས་མར་བཤུ་ཡ་བྱེད། ཡིན་ན་ཡང་དཔེར་ན། བྱམས་ལྡན་མིན་དགེ་རྒན་རྣམས་བདག་ཅག་ལ། འདི་གཅིག་པུ་བྲིས་བཞག་དང་པོ་དང་ཕྱི་མ་གཉིས་དེ་ཁྱེད་རང་ཚོས་སོ་སོ་སྦྱང་དགོས། འགོ་ཚུགས་དང་། དེ་fill the blanks ཟེར་དེ་བརྗོད། འོ་དེ་འདྲ་པོ་བྱས་ནས་དཔེར་ན་དགེ་རྒན་རྣམས་བདག་ཅག་ལ་ཟེར་ནས་ངས་འདི་གཉིས་བྲིས་ནས་བཞག་ཡོད་པ་བྱས། ད་འདི་སྒང་ལ་སོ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 ་གསར་པ་བྲིས་ཡ་རེད། སོ་སོ་གསར་པ་བྲིས་ཐུབ་ཀྱི་རེད་བ། ཡིན་གཅིག་མིན་གཅིག་བྱམས་ལྡན་གྱི་ལབ་དགོས་མ་རེད་བ། མཚན་ལྡན་གྱི་དགེ་རྒན་རྣམས་ལབ་ཆོག་རེད། འདི་ལ་བཀའ་དྲིན་ཆེ་ཟེར་ཡ་དེ་གི་ཚབ་དེ་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། ཐུགས་རྗེ་ཆེ་ཟེར་ལབ་ཆོག་གི་རེད། ཡིན་གཅིག་མིན་གཅིག་བཀའ་དྲིན་ཆེ་དང་ལབ་དགོས་མ་རེད། བརྩེ་བ་ཟབ། ཐུགས་བརྩེ་ཟབ། རེད་བ། བཀའ་དྲིན་བསྐྱངས། ག་རེ་ཡིན་ནའི་བྲིས་ཆོག་རེད་བ། འོ་དེ་འདྲས་བྱས་ཡིན་ན་ཡང་ག་རེ་དགོས་རེད། ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་དེ་དགོས་རེད་ད། ཨོ་ཁེ། འོ་ཡ་དེ་ང་ཚོ་སྦྱོང་བརྡར་ཅིག་བྱེད་དགོས་རེད། འོ་ཡ། ད་ཚན་པ་གསུམ་པ་ཅན་ཐ་མ་ལ་ངལ་གསོ་ཐོབ་པ་ཡོད་རེད་བ། ད་བརྗོད་གཞི་གཅིག་སྒང་ལ་བྲིས་ནས་འགྲོ་ཡ་རེད་ད། ང་རང་གི་ངའི་ཕ་ཡུལ་ལབ་ནས་བྲིས་ཡོད་རེད། ད་ཡིན་ན་འདི་བརྗོད་གཞི་འདིའི་ནང་ལོགས་ནས་ཚན་པ་ཁ་ཤས་ཁ་ཤས་སོ་སོ་གི་བར་སྟོང་རྒྱག་ཡ་རེད་དོ། ད་ཡིན་ད། འདི་དང་པོ་དེ་ཧ་གོ་ཚུལ་གྱི་འདུག་གངས་རི་ཡི་ཕ་རོལ་ན་ཕ་ཡུལ་ཡོད་ས། ད་འདི་གསུམ་པ་དེ་ལ་ཨ་ནི་གཅིག་རྒྱག་དགོས་རེད་བ། ད་ག་རེ་ག་རེ་རྒྱག་ས་རེད། ད་སོ་སོ་སོ་རྒྱག་དགོས་རེད་བ། ཁྱོད་ག་རེ་བྲིས་ཡོད། གངས་རི་ཡི་ཕ་རོལ་ན། ཨ་ནི། ཨོ་ཁེ། མཛེས་ལྡན་གྱི་ཕ་ཡུལ་ཡོད། འདི་དཔེ་སྙིང་རྗེ་མོ་འདུག་ཨ་ནི་གཞན་པ་ཁྱོད་ག་རེ་བྲིས། ང་རང་གི་ཕ་ཡུལ་ཡོད། ད་ག་རང་རེད། མཛེས་ལྡན་གྱི་ཕ་ཡུལ་ཡོད། དཀར་མཛེས་ཀྱི་ཕ་ཡུལ་ཡོད། ང་རང་གི་ཕ་ཡུལ་ཡོད། རེད་བ། འོ་དེ་འདྲས་ལ་ལབ་པ་ཡིན་ན་ད་ག་རེ་ལབ་པ། ཨ་ནི་བུ་ཆུང་གི་ཕ་ཡུལ་ཡོད། ཡང་མིན་ན་མཛེས་ལྡན་གྱི་ཕ་ཡུལ་ཡོད་ཡ། ཁྱེད་རང་ཚོ་ག་རེ་བྲིས་བཞག་ན་དེ་ཡིན་ད་ར། ཨོ་ཁེ། ཨོ་ཡ། གངས་རི་ཡི་ཕ་རོལ་ན་མཛེས་ལྡན་གྱི་ཕ་ཡུལ་ཡོད། འོ་དེ་ཆགས་སོང་ལ། ད་དེ་ཤོག་གུ་དེ་རེད། ད་དེ་ཤོག་གུ་དེ་ལ་ས་གཉིས་རྒྱག་ཡ་འདུག་ཨ་ནི་ཕ་ཡུལ་དེ་ལོག་པ་ཡི་མར་ལོག་འགྲོ་ཡ་གི། ད་དེ་ཕ་ཡུལ་དེ་ག་ལ་ག་ཕ་ཡུལ་དེ། ཨ་ནི་གངས་རི་ཡི་ཕ་རོལ་དེ་ལ་མཛེས་སྡུག་ལྡན་པའི་ཕ་ཡུལ། ངའི་ཕ་ཡུལ་དེ་ཡོད་རེད་ཟེར་ལབ་ན། དེ་འདྲ་བའི་ཕ་ཡུལ་དེ་ལ་ཨ་ནི་ཕ་ཡུལ་དེ་དྲན་ན་ཡང་རེད་བ། དྲན་གྱི་འདུག་ཟེར་བ། དྲན་ན་ཡང་། འོ་ཡ། དྲན་ན་ཡང་ལོག་པ་ཡི་ག་རེ་མེད། ལོག་པ་ཡི་ག་རེ་ག་རེ་མེད་ལབ། བསོད་ནམས་མེད་པ། ལོག་པ་ཡི་སྐལ་བ་མེད་པ། ལབ་ག་རེ་ལབ། སྐལ་བ་མེད། ཨོ་ཁེ། ལོག་པ་ཡི་སྐལ་བ་མེད། འོ་ཡ། འོ་དེ་འདྲ། ཕ་ཡུལ་དེ་དྲན་ན་ཡང་ལོག་པ་ཡི་སྐལ་བ་མེད། དེ་ཏག་ཏག་ཡོང་གི་འདུག་གངས་རི་ཡི་ཕ་རོལ་ན་མཛེས་ལྡན་གྱི་ཕ་ཡུལ་དེ་ཡོད། ཨ་ནི་ཁྱོད་དོ་ག་ལ་ཁ་ཅིག་འདི་གའི་ལྷོ་ཕྱོགས་ལུང་པ་ལ་ཕ་ཡུལ་དེ་དྲན་ན་ཡང་ལོག་པ་ཡི་སྐལ་བ་ཡོད་མ་རེད། ཨ་ཡ། ད་མི་ཡུལ་གྱི་ས་མཐའ་ནས། གསུམ་པ། ཨ་ནི་མཆི་མ་ཤོར་ས། ད་གསུམ་པ་དེར་ག་བྲིས་ག་ག་རེ་གི་མཆི་མ་ཤོར་རེད། ག་རེ་གི་མཆི་མ་མཆི་མ། མིག་ཆུ་ག་རེ་བྱས་ནས་ཤོར། ག་རེ་གི་མིག་ཆུ་ཤོར་རེད། དྲན་པའི་མིག་ཆུ་ཤོར་བ་རེད་པས། སྐྱོ་བའི་མིག་ཆུ་ཤོར་བ་རེད་པས། སྡུག་པའི་མིག་ཆུ་ཤོར་བ་རེད། ག་རེ་ལབ་ག་མི་ཡུལ་གྱི་ས་མཐའ་ནས་དྲན་གདུང་གི་མཆི་མ་ཤོར། མི་ཡུལ་གྱི་ས་མཐའ་ནས་སྐྱོ་གདུང་གི་མཆི་མ་ཤོར། མི་ཡུལ་གྱི་ས་མཐའ་ནས་སེམས་སྡུག་གི་མཆི་མ་ཤོར། ག་རེ་ལབ་ག་ དྲན་གདུང་ལབ་ཡོད། དྲན་གདུང་གི་མཆི་མ་ཤོར། ཨོ་ཡ། འགྲིག་སོང་དེ། སྦྱང་ཐུབ་ད་དེ། མི་ཡུལ་གྱི་ས་མཐའ་ནས་དྲན་གདུང་གི་མཆི་མ་ཤོར། ད་དེར། ད་ག་ཅི་ནས་མཆི་མ་ཤོར་གོ་རེད་ཟེར་ན། ད་ཁྱེད་རང་མི་གཉིས་དྲན་གོ་རེད་ད། གཉིས་དེ་ག་རེ་ཡོད་ཟེར་ན། བྱམས་ལྡན་གྱི་གཅིག་དགོས་རེད། བརྩེ་ལྡན་གྱི་གཅིག་དགོས་རེད། དེ་གས་དེ་རྨི་ལམ་ནང་ལ་དྲན་གྱི་འདུག་ལ། ད་ཡ། བྱམས་ལྡན་གྱི་སུ་ཡིན། བྱམས་བརྩེ་ལྡན་པའི། བྱམས་ལྡན་གྱི་སུ། ཕ་མ་གཉིས། ཨོ་ཁེ། བྱམས་ལྡན་གྱི་ཕ་མ་གཉིས། ཨོ་ཁེ། བྱམས་ལྡན་གྱི་ཕ་མ་གཉིས་བྱས། བརྩེ་བ་ལྡན་པའི་སུ་ཡིན། བརྩེ་བ་ལྡན་པའི་སྤུན་མཆེད་ཡོད་རེད། བརྩེ་བ་ལྡན་པའི་གྲོགས་པོ་གྲོགས་མོ་ཡོད་རེད་རོ། བརྩེ་ལྡན་གྱི་སྤུན་མཆེད་རྣམས་རེད་ག། ཁོ་ཚོ་སྤུན་མཆེད་ལབ་ཀྱི་རེད། མིང་སྲིང་ལབ་ཀྱི་རེད། སྤུན་མཆེད་ལབ་ཞེས་པ་དང་དོན་དག་དེ་ར། ས་པ་བཏགས་སྤ་ཞབས་ཀྱུ་སྤུ་ན་སྤུན། མ་འོ་ཆ་འགྲེང་བུ་མཆེ་ད་མཆེད། ཨོ་ཁེ། འོ་འདི་ལ་སོང་དེ། བྱམས་ལྡན་གྱི་ཕ་མ་གཉིས། བརྩེ་ལྡན་གྱི་སྤུན་མཆེད་རྣམས། ད་ག་རེ་བྱེད་དགོས་རེད། རྨི་ལམ་གྱི་ད་དེ་གཉིས་པ་དེ་ཁྱེད་རང་ཚོ་ཀྱང་ཡང་ཡང་དུ་བརྗེད་ཀྱི་འདུག་ས། ད་ག་རེ་རེད་ཟེར་དུས། རྨི་ལམ་གྱི་ག་རེ་ནས། རྨི་ལམ་གྱི་འཇིག་རྟེན་ནས། རྨི་ལམ་གྱི་ཞིང་ཁམས་ནས། རོ། ག་ལ་རྨི་ཁམས་ག་རེ་ཡག་འདུག་རྨི་ལམ་གྱི། ཨོ་ཁེ། རྨི་ལམ་གྱི་ཞིང་ཁམས་ནས་ས། ལོས། རྨི་ལམ་གྱི་ཞིང་ཁམས་ནས་ཡང་ཡང་དུ་མཇལ་གྱི་འདུག་ད་རྨི་ལམ་ནང་ལ་མཇལ་བ་མ་གཏོགས་ཐག་རིང་དྲགས་ནས་མཇལ་ཐུབ་ཀྱི་ཡོད་མ་རེད། ཨ་ནི་རྨི་ལམ་གྱི་ཞིང་ཁམས་ནས་ཡང་ཡང་དུ་མཇལ་གྱི་འདུག་ད་མཐའ་མ་དེ་ཡིན་ད། ད་ག་རེ་མཐའ་མ་དེ་ག་རེ་རེད་ཟེར་དུས་ཙམ་པ་ལ་དེ་རེད་ད། ད་ལོ་ཤས་རྗེས་ལ། ལོ་ཁ་ཤས་ཀྱི་རྗེས་ལ། ལོ་ཤས་རྗེས་མཉམ་འཛོམས་ཤིག་ཡོང་བ་ཡི་ག་རེ་ཡོད། ལོ་ཤས་ཀྱི་རྗེས་ལ་མཉམ་འཛོམས་ཡོང་བའི་ཨ་ནི་ག་རེ་ཡོད། རེ་སྨོན་ཡོད། སྨོན་ལམ་ཡོད། རེ་བ་ཡོད། ག་རེ་རེ་སྨོན་ཡོད། སྨོན་ལམ་ཡོད་ལ་ག་རེ་ཡང་སྨོན་ལམ་ཡོད། ལས་སླ་ས་ར་ཚིག་ས་མ་བཏགས་སྨ་ན་རོ་སྨོ་ན་སྨོན། ལ་མ་ལམ། སྨོན་ལམ་ཞུ་ཡ་མེད་ན། ཡ། འོ་དེ་འདྲའི་འདྲ་བོ་ཅིག་ལ་ཆ་མཚོན་པ་ཡིན་ན། ལོ་ཤས་རྗེས་མཉམ་འཛོམས་ཤིག་ཡོང་བ་ཡི་སྨོན་ལམ་ཡོད། ད་འདི་བར་དུ་ཚར་སོང་། ད་འདི་ལ་ལྟ་དང་། ང་ཚོ་ཤོ་ལོ་ཀ་གཅིག་གཉིས་གསུམ་བཞི་ལྔ་དྲུག་ཤོ་ལོ་ཀ་དྲུག་དཔེ་ཉུང་ཉུང་རེད་ད། ཤོ་ལོ་ཀ་དངོས་གནས་བྱས་ན་20་ཙམ་བྲིས་དགོས་རེད། ད་ང་ཚོ་དུས་ཚོད་ཡོད་མ་རེད། ད་ལྟ་དང་ངའི་ཕ་ཡུལ་ལབ་ཡ་དེ་སྒང་ལ་རྩོམ་བྲིས་རེད། ད་གིན་ང་ཚོ་བརྗོད་གཞི་འདི་ལ་འདྲ་མི་འདྲ་སྒང་ལ་བྲིས་ཡིན་པ། བུ་མོ་འདྲ་བོ་རྣམ་ཤེས་འདྲ་བོ་ག་བྲིས་ན་བྲིས། དེ་ཡང་བྲིས། དེའི་རྗེས་ལ་བརྗོད་གཞི་གཅིག་སྒང་ལ་བྲིས་བྲིས་འབད་བརྩོན་བྱས་པ་རེད། གང་ཡིན་ཟེར་ན་མི་ཁག་ཅིག་གིས་ཤོ་ལོ་ཀ་གཅིག་བྲིས་ན་བྲིས་ཐུབ་རེད། ཁྱེད་རང་གིས་དགེ་རྒན་སྐོར་ལ་ཤོ་ལོ་ཀ་100་བྲིས་ལབ་ན་བྲིས་ཐུབ་མ་རེད། ད་ཤོ་ལོ་ཀ་100་ད་ག་འདྲས་བྲིས་དགོས་རེད་བསམ་པ་རེད། ཁོ་བང་བྲིས་ཐུབ་ཡོད་མ་རེད། དེ་འདྲས་བྱས་ཏེ་བརྗོད་གཞི་གཅིག་སྒང་ལ་ཡང་མང་པོ་བྲིས་ཡ་དཔེ་གལ་ཆེན་པོ་རེད། དཔེར་ན་ཆ་བཞག་གི་ཡིན་ན་ཅོག་ས་སྨྱུག་འདི་སྒང་ལ་ཤོ་ལོ་ཀ་10་བྲིས་ད་ལབ་ན་བྲིས་ཐུབ་ངེས་ཟེར་བ། ས་སྨྱུག་འདི་སྒང་ཤོ་ལོ་ཀ་གཅིག་ད་མི་ཚང་མས་བྲིས་ཐུབ་རེད། ཤོ་ལོ་ཀ་10་བྲིས་ལབ་ར་ཨ་ནི་བང་བྲིས་ཡ་འཐོར་འགྲོ་རེད། འོ་དེ་འདྲས་ཡིན་ཙང་དེ་འདྲས་སྦྱང་དགོས་རེད་ར། ད་ལྟ་ད་གངས་རི་ཡི་ཕ་རོལ་ན། མཛེས་ལྡན་གྱི་ཕ་ཡུལ་ཡོད། ཕ་ཡུལ་དེ་དྲན་ན་ཡང་ལོག་པ་ཡི་སྐལ་བ་མེད། མི་ཡུལ་གྱི་ས་མཐའ་ནས་དྲན་གདུང་གི་མཆི་མ་ཤོར། བྱམས་ལྡན་གྱི་ཕ་མ་གཉིས། བརྩེ་ལྡན་གྱི་སྤུན་མཆེད་རྣམས། རྨི་ལམ་གྱི་ཞིང་ཁམས་ནས་ཡང་ཡང་དུ་མཇལ་གྱི་འདུག་ལོ་ཤས་རྗེས་མཉམ་འཛོམས་ཤིག་ཡོང་བ་ཡི་སྨོན་ལམ་ཞུ། དེ་ཆགས་སོང་། ད་ག་རེ་བྱེད་དགོས་རེད་ཟེར་ན་རང་སྦྱོང་འདྲ་བོ་དེ། རེད་བ། རང་སྦྱོང་འདྲ་བོ་དེ་ད་རང་རྩོམ། ད་རང་རྩོམ་དགོས་རེད། སྙན་ངག་ཟེར་མཁན་དེ་ཨ་ནི་ཆོས་ཞུ་ཡ་ནང་བཞིན་ཡོད་མ་རེད། ཆོས་ཞུ་ཡ་ཡོད་མ་རེད། སྒོམ་རྒྱག་ཡ་ཡོད་མ་རེད། སྒོམ་རྒྱག་དགོས་ཡ་ཡོད་མ་རེད། མགོ་ནས་མ་ཚོས་ཡ་ཅི་ཡོད་མ་རེད། ཚང་མ་ཤེས་ཀྱི་རེད། ད་ག་རེ་ག་རེ་དཀའ་ལས་དཀའ་ལས་ཡོད་རེད་ལབ་ན། ད་སོ་སོ་གིས་གཅིག་བྲིས་ན། དང་པོ་ཡིག་གཟུགས། དག་ཆ། ཕྲད་རྣམ་དབྱེ། བྲིས་སྟངས། བརྗོད་བྱ་ཚང་མ་ལ་དཀའ་ལས་བྲིས་རེད། དེ་འདྲ་ཡིན་ཙང་རང་རྩོམ་དེ་ལ་ཤོ་ལོ་ཀ་ག་ཚོད་བྲིས་དགོས་རེད་ཟེར་ན། འདི་ཉུང་ཉུང་ཡིན་པ་ཡིན་ཙང་ཤོ་ལོ་ཀ་20་བྲིས། ཤོ་ལོ་ཀ་20། འོ་དེ་ང་ཚོ་རང་སྦྱོང་ལ་བཞག་པ་མ་རེད། འོ་དེ་ཤོ་ལོ་ཀ་20་ཙམ་ཅིག་དེ་བྲིས་ཐུབ་པ་བྱུང་། འདི་བྲིས་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་དུས་མཚམས་མཚམས་ཡིན་གཅིག་མིན་གཅིག་ལག་པས་བྲིས་མ་ཐུབ་ན་ཡང་། ད་གིན་ངས་ཞུས་ཡིན་པ། ཁ་ནང་ད་ག་སེ་སྟོང་པ་དེ་འདྲའི་ལྷག་བསྡད་མཁན་ཡིན་ན། དེ་རིང་གི་ཉིན་གུང་ལ་མོག་མོག་ཅིག་ཟ་ན་བསམ། ད་ག་སེ་ལབ་བསྡད་དགོས་རེད་ཁ་ནས། རེད་བ། དེ་རིང་གི་གནམ་གཤིས་འདི་ལ་དྭགས་ཀྱི་གནམ་གཤིས་འདྲ། ཨ་འདྲས་འདྲ་བོ་ཁ་ནས་ལབ་བསྡད་དགོས་རེད། དུག་སྦྲང་གིས་ཨ་ནི་ག་ཟེར་བ་ང་དུག་སྦྲང་གིས་ང་རང་ལ་ ཨ་ནི་སོ་ཞིག་བརྒྱབ་ན་ཚ་བཏང་ཟེར་ཡ་འགྲོ་ད་ག་ལབ་བསྡད་ན་འགྲིག་གི་རེད། ཁ་ནས་མང་པོ་ལབ་ལབ་ལབ་བསྡད་ན་ཨ་ནི་རྗེས་ལ་རྩོམ་བྲིས་ཡ་ལ་མགྱོགས་པོ་ཆགས་ཡོད་རེད། མ་གཏོགས་དེང་སང་མི་མང་པོ་ཅིག་ཤོ་ལོ་ཀ་གཉིས་གསུམ་བྲིས་དགོས་ན་དཔེ་སྐར་མ་10་15་འགོར་རེད། ཤོ་ལོ་ཀ་གཅིག་ལ་ད་སྐར་མ་གཅིག་འགོར་ཡ་ཡོད་མ་རེད་དངོས་གནས་བྱས་ན་དེ་རེད། ཤོ་ལོ་ཀ་གཅིག་ལ་ད་སེ་ཀན་10་15་ནང་ཚར་འགྲོ་གི་རེད། ཡིན་ན་ཡང་ག་རེ་བྱས་ནས་འགོར་གི་རེད། སྐར་མ་10་15་ལ་ཤོ་ལོ་ཀ་གཅིག་བྲིས་ཐུབ་ཀྱི་མི་འདུག་ག་རེ་བྱས་ནས་རེད་ཟེར་ན་ཆུང་ཆུང་སྐབས་ནས་སྦྱོང་བརྡར་ཡག་པོ་བྱས་མེད་ཙང་རེད་བ། དེ་འདྲ་ཡིན་ཙང་འདི་ལ་སྣང་ཆུང་བཏང་ཡ་ཡོད་མ་རེད། མཚམས་མཚམས་ཆུང་ཆུང་གཅིག་ལ་དཔེ་ནུས་པ་དཔེ་ཆེན་པོ་ཡོད་རེད་བ། ཨེ་ཊོམ་འདྲ་བོ་རེད། ཆུང་ཆུང་གཅིག་ལ་ནུས་པ་ཆེན་པོ་དཔེ་ཡོད་རེད། དེ་འདྲ་ཡིན་ཙང་འདི་ལ་དོ་སྣང་གནང་ནས་འདི་ལ་ཤོ་ལོ་ཀ་20་ཅིག་བྲིས་ཡ་བྱེད་མ་རེད། ཨོ་ཡ་དེ་རིང་དེ་བྲིས་རོགས། མ་རེད།